ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་པ་12་དང་ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་པ་26་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་མེ་ས་ཆུ་སེ་ཊི་གཙུག་ལག་སློབ་གྲྭ་ཆེན་མོར་བོད་དོན་གསུང་བཤད་གནང་བའི་སྐོར་དང་། བོད་གནས་ལྟ་ཞིབ་ཚོགས་པས་གནས་ཚུལ་སྤེལ་གསལ་ལ་བོད་མདོ་སྨད་མགོ་ལོག་དར་ལག་ཁུལ་དུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་མི་ཁག་ཅིག་བཀག་སྐྱིལ་བྱས་པ་དང་། བོད་མི་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ལ་སུན་གཙེར་བཟོ་བཞིན་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་བཞུགས་སྒར་རིགས་ལམ་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་50་དང་། ས་རཱ་བོད་ཀྱི་མཐོ་སློབ་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བ། ད་ག་ནང་བཞིན་ཇི་ནི་ཝ་བོད་དོན་གླེང་སྟེགས་ཐེངས་ལྔ་པ་འགོ་འཛུགས་གནང་བའི་སྐོར་དང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཞི་བདེ་དར་སྤེལ་གཏོང་ཕྱོགས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས་མུ་མཐུད་ནས་གཟིགས་རོགས་གནང་། བདུན་ཕྲག་འདིའི་རེས་གཟའ་ཟླ་བ་སྟེ་ཕྱི་ཚེས་23་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་སི་ཨེམ་ཧར་སི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མེ་ས་ཆུ་སེ་ཊི་གཙུག་ལག་སློབ་གྲྭ་ཆེན་མོར་བོད་ཀྱི་གལ་གནད་སྐོར་ལ་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་དེར་འདུས་པའི་དགེ་ལས་སློབ་མ་རྣམས་ལ་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། རྒྱ་ནག་དམར་པོ་གཞུང་གིས་བོད་དེ་བཙན་བཟུང་བྱས་པའི་རྗེས་གཙོ་བོ་རྒྱ་གར་གཞུང་གི་བཀའ་དྲིན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་དུ་གཞིས་ཆགས་གསར་འཛུགས་ཐོག་རང་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པའི་ངོ་བོ་སྲུང་སྐྱོབ་ཐད་ལ་འདས་པའི་ལོ་ངོ་60་ལྷག་གི་རིང་འབད་བརྩོན་ཧུར་ཐག་བྱེད་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མིའི་གཞི་རྩའི་རང་དབང་དང་ཐོབ་ཐང་ཁག་རྡོག་རོལ་གཏོང་བའི་སྲིད་བྱུས་འདྲ་མིན་འཆར་གཞི་ལྡན་པའི་ཐོག་ནས་ལག་བསྟར་བྱས་ཡོད་པ་མ་ཟད། ཉེ་བའི་ལོ་དུས་ནང་དུ་དེང་རབས་ཀྱི་འཕྲུལ་ཆས་འདྲ་མིན་བེད་སྤྱོད་ཀྱིས་བོད་མིའི་འགྲོ་སྡོད་སྤྱོད་གསུམ་གྱི་རང་དབང་ལ་རྡོག་རོལ་ཚབས་ཆེ་གཏོང་བཞིན་པ་མ་ཟད། བོད་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་དང་གོམས་སྲོལ་མི་འཇགས་པའི་ཐབས་ལམ་སྣ་ཚོགས་སྤེལ་བཞིན་ཡོད་པ་གསུངས་འདུག། ད་ག་ནང་བཞིན་སྲིད་སྐྱོང་མཆོག་གིས་ད་ལྟའི་ཆ་ལ་རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་གྱི་གནས་བབ་གླེང་བའི་སྐབས་སུ། དེང་སྐབས་སྲིད་སྐྱོང་མཆོག་གིས་གཙོ་བོ་ཨ་རིའི་གྲོས་ཚོགས་ནས་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་བཞིན་ཁྲིམས་སུ་གཏན་འབེབས་ཡོང་བར་འབད་བརྩོན་གནང་བཞིན་ཡོད་པ་དང་། ལྷག་པར་དུ་ད་ལན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་མི་སྣ་མཇལ་འཕྲད་ཀྱིས་ཞུ་གཏུག་གནང་ཡོད་པ་གསུངས་ཡོད་པ་རེད། དེ་ཉིན་ཕྱི་དྲོར་དཔལ་ལྡན་སྲིད་སྐྱོང་མཆོག་གིས་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་ཧྲིལ་པོ་16་འཁོར་བའི་དུས་ཆེན་སྲུང་བརྩིའི་ཐོག་ལ་མཉམ་ཞུགས་དང་། དེའི་རྗེས་མང་ཚོགས་ལ་གསུང་བཤད་དང་དྲི་བར་ལན་འདེབས་གསལ་བཤད་གནང་འདུག། བོད་གནས་ལྟ་ཞིབ་ཚོགས་པ་ཊི་བེཊ་ཝོཆ་ཡིས་གནས་ཚུལ་སྤེལ་གསལ་ལ། བོད་མདོ་སྨད་མགོ་ལོག་དར་ལག་ཁུལ་དུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་མི་ཁག་ཅིག་བཀག་སྐྱིལ་བྱས་པ་དང་། བོད་མི་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་རྡུང་བཏང་བ་དང་། ཁོང་ལ་སུན་གཙེར་བཟོ་བཞིན་པའི་གནས་ཚུལ་ཐོན་འདུག། དེ་ཡང་བོད་གནས་ལྟ་ཞིབ་ཚོགས་པ་ཊི་བེཊ་ཝོཆ་ཡིས་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་10་པའི་ཚེས་པ་20་ཉིན་བོད་མདོ་སྨད་དར་ལག་རྫོང་དུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཆོས་ཕྱོགས་ཀྱི་ལས་དོན་སྤེལ་ཆེད་དུ་ཞལ་འདེབས་བསྡུ་རུབ་བྱེད་ཀྱི་ཡོད་སྐོར་ཉེས་འཛུགས་བྱས་ཏེ། བོད་མི་བརྒྱད་བཀག་སྐྱིལ་བྱས་པ་དང་། བོད་མི་དེ་དག་གི་འགྲོ་འདུག་སྤྱོད་གསུམ་ཐད་ལ་ས་གནས་རྫོང་ཉེན་རྟོག་ལས་ཁུངས་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ལ་བྱ་དགའ་སྤྲོད་རྒྱུ་ཡིན་ལུགས་གསལ་བསྒྲགས་ཀྱང་བྱས་ཡོད་པ་རེད་འདུག། དེ་བཞིན་བོད་གནས་ལྟ་ཞིབ་ཚོགས་པ་ཊི་བེཊ་ཝོཆ་ཡིས་བོད་མི་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ལ་སྤྱི་ཟླ་10་པའི་ཚེས་པ་17་ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་གཅར་རྡུང་བྱས་པའི་གནས་ཚུལ་ཞིག་ཀྱང་བཀོད་འདུག། གནས་ཚུལ་ལ་གཞིགས་ན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་མོ་ཊ་འཁྲུ་ཁང་ཞིག་སྒོ་ཕྱེ་ཡོད་པ་དང་། དེའི་ཆེད་དུ་དགོས་ངེས་ལག་ཁྱེར་ཞུ་བར་ས་གནས་གཞུང་གི་འབྲེལ་ཡོད་ལས་ཁུངས་ལ་ཕྱིན་པའི་སྐབས་སུ། འབྲེལ་ཡོད་ལས་ཁུངས་ནས་ཁོང་ལ་ལག་ཁྱེར་སྤྲད་མེད་པ་དང་། གནས་ལུགས་དེ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བརྙན་པར་ཐོག་ནས་འགྲེལ་བརྗོད་བྱས་ཏེ། སྐད་འཕྲིན་ཐོག་ལ་བརྒྱུད་སྐུར་བྱས་པར། ས་གནས་ཉེན་རྟོག་འགོ་ཁྲིད་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ལ་གཅར་རྡུང་བཏང་ཡོད་པ་རེད་འདུག། བཀྲ་ཤིས་དབང་ཕྱུག་ལགས་ནི་ཕྱི་ལོ་2015་ལོ་ལ་ཨ་རིའི་ནིའུ་ཡོག་ཊའིམ་སི་ཞེས་པའི་ཚགས་པར་དང་དངོས་བྱུང་གློག་བརྙན་ནང་ལ། བོད་མིར་བོད་ཀྱི་སྐད་ཡིག་རང་དབང་ཐོབ་ཆེད་དུ་ས་གནས་སྲིད་གཞུང་ལ་ཁྲིམས་གཏུག་བྱས་ཏེ། འཛམ་གླིང་མི་མང་ལ་བོད་ནང་རྒྱ་ནག་གཞུང་གིས་སྐད་ཡིག་རང་དབང་ལ་རྡོག་རོལ་གཏོང་བཞིན་པ་གསལ་སྟོན་གནང་ཡོད་པ་རེད། དེའི་རྐྱེན་པས་ཁོང་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་ལོ་ངོ་5་བཙོན་འཇུག་བྱས་ཡོད་པ་རེད། ཁོང་བཙོན་ཁང་ནས་གློད་གྲོལ་ཐོབ་ཀྱང་། རྒྱ་ནག་གཞུང་གི་ཉེན་རྟོག་མི་སྣ་དང་ས་གནས་སྲིད་གཞུང་ནས་ཁོང་ལ་མུ་མཐུད་སུན་གཙེར་བཟོ་བཞིན་ཡོད་པ་དེ་ནི། རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་ཟུར་རྣམས་ལ་བཙོན་ཁང་དང་བཀག་སྐྱིལ་ཁང་ནས་གློད་གྲོལ་བཏང་བའི་རྗེས་སུ་ཡང་སྤྱི་ཚོགས་ནང་ལ་རྒྱུན་ལྡན་གྱི་འཚོ་བ་སྐྱེལ་རྒྱུར་ཡང་དཀའ་ངལ་བཟོ་བཞིན་ཡོད་པ་བཀོད་འདུག། དེ་རིང་རེས་གཟའ་ཕུར་བུའི་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བཞུགས་སྒར་རིགས་ལམ་སློབ་གཉེར་ཁང་དབུ་བརྙེས་ཏེ་ལོ་ངོ་50་དང་། ས་རཱ་བོད་ཀྱི་མཐོ་སློབ་ཁང་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་བོད་མིའི་སྒྲིག་འཛུགས་ཀྱི་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་མཛད་གཙོ་ཁག་ཅིག་ཕེབས་ཞུགས་གནང་འདུག། ཇི་ནི་ཝ་བོད་དོན་གླེང་སྟེགས་ཐེངས་ལྔ་པ་དེ་བཞིན་དེ་རིང་སྤྱི་ཟླ་10པའི་ཚེས་པ་26ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འགོ་འཛུགས་གནང་ཡོད་པ་རེད། ཕྱི་ལོ་2023ལོའི་ཇི་ནི་ཝ་བོད་དོན་གླེང་སྟེགས་ཐོག་ལ་གཙོ་བོ་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་ཉམས་རྒུད་འགྲོ་བཞིན་པའི་སྐོར་ལ་གླེང་སློང་གནང་གི་ཡོད་པ་རེད། དེ་རིང་གླེང་སྟེགས་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གསུང་བཤད་གནང་ཡོད་པ་དང་། ལི་ཐུ་ཝེ་ནི་ཡ་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུ་ནཱས་ཝི་ལཱན་སི་ཀཱས་མཆོག་དང་། སུད་སི་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ཀོ་ལཱས་ཝོལ་ཏར་མཆོག་གིས་བརྙན་པར་བརྒྱུད་ནས་གསུང་འཕྲིན་གནང་འདུག། ཉིན་གཉིས་ཀྱི་བོད་དོན་གླེང་སྟེགས་དེའི་ཐོག་ལ་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་དང་། རྒྱ་ནག་གཞུང་གི་མི་རིགས་སིམ་ཡལ་གྱི་སྲིད་བྱུས་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ལ་དྲག་གནོན་སྐོར། བོད་གཙོས་པའི་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་ནང་འཛུགས་སྐྲུན་ཡར་རྒྱས་ཀྱི་མིང་ཐོག་ནས་མི་སེར་སྤེལ་ཡུལ་གྱི་སྲིད་བྱུས་སྐོར། ད་ག་ནང་བཞིན་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་དང་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ལྟ་སྲུང་བྱ་རའི་སྐོར་བཅས་བརྗོད་གཞི་ཁག་ཅིག་གི་ཐོག་ལ་གླེང་སློང་གནང་གི་ཡོད་པ་རེད། ཕྱི་འབྲེལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་འདི་ལོའི་ཇི་ནི་ཝ་བོད་དོན་གླེང་སྟེགས་ཐོག་ལ་གསུང་བཤད་དང་མཉམ་ཞུགས་གནང་མཁན་སྐོར་ལ་ངོ་སྤྲོད་གནང་གསལ། ཨ་ནི་ད་རེས་ཀྱི་ཚོགས་འདུ་འདིའི་ནང་ལོགས་ཆ་བཞག་པ་ཡིན་ན་ད་ལྟ་གཏམ་བཤད་གནང་མཁན་ད་ལྟ་ཁག་མི་སྣ་13་14ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་ཁོངས་ནང་ལོགས་ཆ་བཞག་པ་ཡིན་ན་ད་མི་སྣ་80་90ཞིག་སྒང་ལ་སླེབས་ཀྱི་ཡོད་རེད། དེའི་ནང་ནས་ད་རེས་འདི་ཆ་བཞག་པ་ཡིན་ན་ཡུ་རོབ་ཁུལ་ནང་ལ་བོད་རིགས་གཞོན་སྐྱེས་ཨ་ནི་སློབ་སྦྱོང་ཡོད་པ་དོ་སྣང་ཡོད་པ་དེ་ཚོ་ལ་ང་ཚོས་གོ་སྐབས་ཕུལ་བྱས་བྱས་དེ་ལ་ཚུར་བཅར་ཡག་གི་གོ་སྐབས། ཨ་ནི་གཏམ་བཤད་ཉན་ཡག་གི་གོ་སྐབས་དེ་ཚོ་ཆ་ཚང་ཞིག་ཕུལ་གྱི་ཡོད་རེད། དེ་དང་མཉམ་དུ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ཨ་ནི་ང་ཚོས་ད་རིང་འདི་གོ་སྐབས་ཕུལ་ཡོད་རེད། གང་ཡིན་ཟེར་ན་བོད་དོན་རྒྱབ་སྐྱོར་བྱེད་ཡག་གི་རྩ་བའི་གི་བོད་ཙམ་མ་ཡིན་པ་རྒྱ་ནག་ཁྱོན་ཡོངས་ཀྱི་གནས་སྟངས་ཚོ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་རྒྱལ་སྤྱིའི་གནས་སྟངས་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཨ་ནི་ཡུ་རོབ་ནང་ཁུལ་གྱི་ཨ་ནི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ཡང་ང་ཚོས་དེ་གོ་སྐབས་དེ་ཕུལ་ཡོད་རེད། ཁ་སང་ཕྱི་དྲིལ་བཀའ་བློན་མཆོག་གིས་གླེང་སྟེགས་ཐོག་ལ་ཆེད་ཕེབས་གནང་བའི་གསུང་བཤད་གནང་མཁན་དང་མཉམ་ཞུགས་པ་རྣམས་དང་ཐུག་འཕྲད་ཀྱིས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། སྤྱི་ཟླ་10པའི་ཚེས་པ་11ནས་16བར་ཐའི་ལེན་གྱི་རྒྱལ་ས་བེང་ཀོག་ཏུ་སྐོང་ཚོགས་གནང་བའི་ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཞི་བདེ་དར་སྤེལ་གཏོང་ཕྱོགས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུའི་ཐོག་ལ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་མཉམ་ཞུགས་གནང་ཡོད་པ་རེད། བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཚེ་རིང་ནོར་བུ་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་གི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས། དེ་ག་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཚོགས་འདུའི་ཐོག་ལ་ངོ་སྤྲོད་གནང་འདུག། ཚོགས་འདུ་དེ་བཞིན་International Coalition of Sites of Conscience ཞེས་པ་དང་། The Global Initiatives for Justice, Truth and Reconciliation, Asia Justice and Rights དེ་ག་ནང་བཞིན་The Cross Cultural Foundation བཅས་ཀྱིས་གོ་སྒྲིག་གནང་བ་དང་། རྒྱལ་ཁབ་ཁག་ནས་ཁྱོན་མི་གྲངས་52མཉམ་ཞུགས་གནང་འདུག། ཨ་ནི་ད་ཚོགས་འདུ་གི་ཉི་མ་གཉིས་པ་དེ་ལ་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གི་ང་རང་གི་ད་ཚབ་ཞུས་བྱས་མ་ཚོགས་བཅར་བ་ཚོ་ལ་གཏམ་བཤད་བྱེད་ཡག་གི་གོ་སྐབས་ར་བྱུང་སོང་། དེའི་ཐོག་ལ་ང་གི་ད་ང་རང་གི་བོད་ཀྱི་ང་ཚོ་གི་སྤྱིའི་གི་ད་ལྟ་གནས་སྟངས་ཛ་དྲག་ཐོག་རེད། ཨ་ནི་འགྲེམས་སྟོན་ཁང་གི་དམིགས་ཡུལ་དང་དགོས་པ་དེ་འདྲའི་ཐོག་ལ་ཅིག་མ་གཏམ་བཤད་བྱེད་ཡག་གི་གོ་སྐབས་བྱུང་སོང་། ཨ་ནི་དེ་བྱས་པའི་གི་སྐབས་སུ་ཚོགས་བཅར་བ་མང་པོ་ཅིག་གིས་དེ་སྔོན་ལ་ཅིག་བོད་ལ་དེ་དོ་སྣང་ཞེ་དྲག་གོ་རྟོགས་ཞེ་དྲག་མེད་སྐྱོ་རོ་ཅིག་རྣམ་པ་རོ་ཞེ་ཞེ། ཨ་ནི་ང་རང་གི་ད་ལྟ་གཏམ་བཤད་དེ་མ་བྱས་ཚར་བའི་རྗེས་ལ་མང་པོ་ཅིག་བོད་ལ་དེ་འདྲས་ཡོད་རེད་པས། ཨོ་ཧོ། ཁོང་ཚོ་གནས་སྟངས་ང་ཚོ་འདྲ་བོ་འདྲ་བོ་རེད་ཤག། གནས་སྟངས་ཛ་དྲག་པོ་རེད་ཤག། དེ་འདྲས་ཀྱི་ཡང་ཅིག་ག་ལབ་རེད། གདུང་སེམས་མཉམ་སྐྱེད་ཀྱི་ཡང་མཚོན་བྱེད་ནི་ཁོང་ཚོ་གི་སེམས་གསོ་རོགས་རེད། དེ་འདྲས་གནང་མཁན་ཡང་མང་པོ་ཅིག་དེ་འདྲས་བྱུང་སོང་ལབ་ཞུ་ཡ་ཡིན། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཁག་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།